ལྟོས་ད་ད། ཞེད་སྣང་ཚ་པོ་ག་ཚོད་ཆགས་ཡོད་མེད་དེ། ཨ་ནི་ང་ཚོ་སྨན་ཁང་ཟེར་ཡ་དེ་མི་གི་སྲོག་སྐྱབས་ཡ་རེད། ངོ་བྱས་ན་རོ། ཞང་རྩིས་ལག་ལེན་བསྟར་ས་གི་དེ་ཆགས་བསྡད་ཀྱི་ཡོད་རེད། ལྟེ་གནས་སུ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། ད་མི་ནད་པ་སྲུང་སྐྱོབ་སྲོག་སྐྱབས་ཡ་གི་དེ་འདྲའི་གི་ལྟེ་གནས་ཅིག་ཡིན་དགོས་ཀྱི་ཡོད་རེད། སྨན་པ་ག་འདྲ་ཅིག་ཡོད་པ་ཡིན་ན། དེང་སང་རོ་སྨན་ཁང་ཆེན་པོ་ཅིག་ནང་ལ་སྨན་པ་ཚད་ལྡན་གྲགས་ཅན་ག་འདྲ་ཅིག་ཡོད་པ་ཡིན་ན་རེད། ད་དངུལ་སྤྲད་ཡ་མེད་ན་དེ་ན་ཚ་བཅོས་ཡ་ཞིག་ད་སེམས་ཐག་རེད་འདུག་རོ། ནད་པ་ཕར་ཕྱོགས་དེ་ཛ་དྲག་ཞེ་པོ་ཆགས་ནས་དེ་འགྲོ་བསྡད་ཡོད་རེད་དེ། ཨ་ལས་ངེད་ལ་དངུལ་ཡར་བཅུག་ཟེར་ད་རོ། དངུལ་ཁང་ནང་དངུལ་ཡར་བཅུག་ན་མ་གཏོགས་ལས་ཀ་ཁོ་རང་བྱེད་རོགས་བྱེད་ཀྱི་མི་འདུག་ད་ལུང་པ་ཁ་ཤས་དེ་སྨན་ཁང་ཁ་ཤས་དེ་ནས་མི་སེར་ཡོད་པའི་སྐད་ཆ་འདུག་ཁོ་རང་གིས་ད་སྒྲུང་གཞི་འགྲོ་སྟངས་མ་འདྲ་བ་ཅིག་བཟོ་ཐུབ་ཡོད་ཀྱི་རོ། གང་ལྟར་ལུང་པ་མང་པོ་ཅིག་ད་ང་རང་ཚོ་ཡོད་ས་ཡིན་ན་རེད། ད་ནང་བཞིན་གྱི་རྒྱ་ནག་ལ་ཡིན་པ་ཡིན་ན་རེད། ལུང་པ་མང་ཆེ་ཤོས་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད་ད། རོ། སྨན་ཡིན་ན་ཡང་ཚོང་རྫས་ཆགས། སྨན་པ་ཡིན་ན་ཡང་ཚོང་པ་ཆགས། མང་པོ་ཅིག་ད་ནང་བཞིན་གྱི་ད་ལྟའི་གི་དམག་དེ། དམག་འགྲོ་བཞིན་པ་དེ་ལ་བལྟས་པ་ཡིན་ན་ང་ཚོ་འདི་ལྷོད་ལྷོད་ཅིག་བསྡད་ཡོང་གི་རེད། གཉིད་འདྲ་ཁུག་སྐད་ཆ་འདྲ་བཤད། ཇ་ཞིམ་པོ་འདྲ་འཐུང་ཐུབ། ད་ཕར་ཕྱོགས་དེ། མེ་མདའ་རྒྱག་རིང་བྱས་ནས་རོ། མི་སྲོག་གཅོད་རིང་བྱེད་བཞིན་འགྲོ་བསྡད་ཡོད་རེད། བྱས་ཙང་། དེ་འདྲ་ཅིག་རེད། ད་དེ་གི་རྒྱབ་ལོགས་ལ། དེ་ལུང་པ་གཉིས་གཅིག་པུ་གི་མི་མཐུན་པ་ཆགས་ནས་འཛིང་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ་བྱས། ད་དེའི་རྒྱབ་ལོགས་ལ་ཧ་ལམ་འཛམ་བུ་གླིང་དུམ་བུ་གཉིས་བཟོ་འདྲ་ཅིག་ཕྱིན་བྱས་ནས་དེ་འགྲོ་བསྡད་ཀྱི་འདུག་ཁ་ཅིག་ཡུ་ཁུ་རེན་ཕྱོགས་ལ་ལངས། ཁ་ཅིག་ཕར་ཕྱོགས་ལངས། གང་ལྟར་སྤྱི་ཡོངས་ཀྱི་རོ། འཛམ་གླིང་ཁྱོན་ཡོངས་དུམ་བུ་གཉིས་ལ་ཕྱེ་བྱས། དུམ་བུ་གཉིས་གསུམ་ཅིག་ལ་ཕར་ཕྱེ་བྱས་ནས། དེ་འདྲའི་གི་ཛ་དྲག་པོ་ཅིག་རོ། ད་དམག་ཆེན་གཉིས་པ་དེ་རྒྱག་ཚར་ཟིག་རེད་ང་ཚོ། དངོས་གནས་ཀྱི་དུས་རབས་ཅིག་བརྩིས་པ་ཡིན་ན་དུས་རབས་ད་ད་ལྟ་དུས་རབས་21འགོ་སྟོད་རེད། དུས་རབས་20པ་དེ་ད་ལོ་ད་ལྟའི་ད་2023ར། ལོ་23སྔོན་ལ་དུས་རབས་20པ་རེད། དུས་རབས་20པའི་འགོ་སྟོད་ལ་དམག་ཆེན་གཉིས་པ་ལངས་ཚར་ཟིག་རེད། ལོ་སྟོང་ནག་དེའི་རིང་ལ་མི་ས་ཡ་ས་ཡ་ས་ཡ་བྱས་བྱས་ནས་བསད་བྱས་བྱས་ནས་དམག་གི་རྐྱེན་གྱིས་རོ། དེ་འདྲ་བྱུང་བ་རེད། ད་དེ་གི་དྲོད་དེ་རྩ་ནས་ཡལ་ཡོད་མ་རེད། མི་ཚེ་སྲོག་འགྲོ་ཡ་གི་དམག་ཆེན་གཉིས་པའི་སྐབས་ཀྱི་མི་ད་ལྟ་ཡང་འདུག་བ། བྱས་ཙང་དེ་འདྲ་རེད་དེ། ད་ད་ལྟ་དམག་ཆེན་གསུམ་པ་ཞིག་རོ། ད་མངོན་གསལ་མེད་པའི་དམག་ཆེན་གསུམ་པ་ཟེར་ལབ་དགོས་ཀྱི་ཡོད་པ་ཡིན། གང་ལྟར་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ག་རེའི་ཆེད་དུ་ཡོང་དགོས་པ་རེད། ག་འདྲས་སེ་ཡོང་དགོས་པ་རེད་ཟེར་དེ་འདྲའི་བསམ་བློ་བཏང་དུས། ཡོང་མི་དགོས་ཡ་ཅིག་ཡོང་གི་ཡོད་པ་དེ་ད་གསལ་པོ་རེད། ད་ཞིབ་ཚགས་པོ་དེ་ད་ག་འདྲས་སེ་འགྲོ་གི་ཡོད་ན། འོ་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་ལྟའི་གི་འཛམ་བུ་གླིང་དེ་ཞང་རྩིས་དགོས་ན་ཡང་ཞང་རྩིས་ཕོངས་བསྡད་པ། བདེན་པ་དགོས་ན་ཡང་བདེན་པས་ཕོངས་བསྡད་པ། རེད་བ། སྐྱག་རྫུན་སུ་གཅིག་ལ་དགོས་ཀྱི་ཡོད་མ་རེད། སྐྱག་རྫུན་གྱིས་ཁེངས་བསྡད་པ། མ་རབས་སུ་གཅིག་ལ་དགོས་ཀྱི་ཡོད་མ་རེད། མ་རབས་ཀྱིས་གང་བསྡད་པ། དེ་འདྲའི་གི་ཡ་ང་ཡི་སྤྱི་ཚོགས་ད་ད་ལྟའི་འཛམ་བུ་གླིང་དེ་བ་དེ་འདྲ་ཅིག་རེད། ཤུགས་གཅིག་ནས་བལྟས་པ་ཡིན་ན་དེ་འདྲ་རེད་འདུག་ད་ང་རང་ཚོ་སོ་སོ་ཡོད་ས་གི་ཁོར་ཡུག་དེ་ཡི་ནང་ལོགས་ལ། དངོས་གནས་ཀྱི་ཉིན་རེ་ཉིན་རེ་གི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་བྱེད་བྱས་ནས། ང་ཚོ་མི་མང་པོ་ཅིག་འདུག་སེ་མཉམ་དུ་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ཡང་རྣམ་པ་ཚོ་སློབ་གྲྭ་ནང་བཞུགས། ཉེ་འཁོར་ལ་མི་མང་པོ་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་སེམས་ཀྱི་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་མཉམ་དུ་ཡོད་བསམ་པའི་རེད་བ། མཉམ་དུ་ཡོད་པའི་ད་ཁྱིམ་ཚང་གཅིག་གི་འདུ་ཤེས་ལྟ་བུ་གི་དེ་འདྲའི་ཚ་སོ་སོ་གི་ཚོར་སྣང་བཟོ་འདྲ་དེ་ག་ཚོད་ཡོང་གི་འདུག་མི་མང་པོ་གཅིག་ལ་ཡོད་པ་ཡིན་ན་རེད། གྲོགས་མེད་ཁེར་རྐྱང་ཆགས་བྱས་བྱས་ནས་ག་ཚོད་ཡོང་གི་འདུག་ད་དེ་སོ་སོ་གིས་ལྟ་ན་ཧ་གོ་གི་རེད། བྱས་ཙང་ད་ལྟའི་འཛམ་བུ་གླིང་འདི་ཤུགས་གཅིག་ནས་བལྟས་པ་ཡིན་ན་འོ་དེ་འདྲ་ཆགས་བསྡད་ཤག་ད་ལྟའི་འཛམ་བུ་གླིང་དེ་འདྲ། ད་འོ་ན་འཛམ་བུ་གླིང་ག་འདྲས་ཅིག་ཡིན་དགོས་ཀྱི་རེད། མིའི་སྤྱི་ཚོགས་དེ། འཛམ་བུ་གླིང་འདི་ང་ཚོའི་མིའི་སྤྱི་ཚོགས་དེ་གཅིག་ཕན་གཅིག་གྲོགས་ཀྱི་སྤྱི་ཚོགས་རེད་བ། བྱམས་བརྩེ་གིས་གང་བསྡད་ཡོད་པ། དྲང་བདེན་གྱིས་གང་བསྡད་ཡོད་པ། ལྟ་སྐྱོང་། གཅིག་གིས་གཅིག་ལ་ལྟ་སྐྱོང་གི་དེ་འདྲའི་གི་དཔེ་གང་བསྡད་ཡོད་པ། སེམས་ཁུར་གྱིས་ཁེངས་བསྡད་ཡོད་པ། དཀའ་ངལ་ཅིག་འཕྲད་པ་ཡིན་ནའི་ང་ལ་སྡུག་སྐད་རྒྱག་ས་ཡོད། སྐད་རྒྱག་ས་ཡོད། ཨ་ནི་རོགས་པ་གཡས་ལ་སྐད་བཏང་ཡོད། གཡོན་ལ་སྐད་བཏང་ཡོད། མདུན་ལ་ཡོད། རྒྱབ་ལ་ཡོད་བསམ་པའི་དཀའ་ངལ་འཕྲད་པ་ཡིན་ན་སེམས་ཁྲལ་མེད་སང་སང་གི་སེམས་པ་ལྷོད་ཤིག་གིས་བྱེད་ཅིང་བསྡད་ཐུབ་ཡས་སུ་བསྡད་ཆོག་ཡས་སུ་འདྲ་ཞིག་རེད་བ། དེ་འདྲའི་གི་སྤྱི་ཚོགས་ཅིག་ང་ཚོ་ལ་དགོས་པ་རེད། ད་ཞིག་དེ་འདྲའི་ཅིག་ཡིན་དགོས་པ་རེད། དངོས་གནས་བྱས་ན་ང་ཚོ་སྤྱི་ཚོགས་དེ་རེད་བ། ད་ནང་བཞིན་བྱམས་བརྩེ་དང་དྲང་བདེན་དང་དེ་འདྲའི་གི་གང་བསྡད་པའི་སྤྱི་ཚོགས་ཅིག་མ་མཐའ་ཚུན་ཆད་ལ། ད་རིག་གནས་ཀྱི་ཁྱད་པར་དཔེ་ཕུན་སུམ་ཚོགས་པ་དང་། རིག་གནས་དར་རྒྱས་ཀྱི་ཆུ་ཚད་རིམ་པ་རིམ་པ་མང་པོ་ཡོད་པ་དེ་ཚོ་གྲས་དེ་ཨ་ལས་སྔོན་ལ་ད་ན་ར་ད་ཡོད་ན་ར་མེད་ན་ཨ་ལས་དེ་ཚོ་ངས་གྲས་དེ་སྔོན་ལ་ཕར་ཅིག་བཞག་ནས། མ་མཐའི་གི་གཞི་རིམ་གྱི་མིའི་སྤྱི་ཚོགས་དེ་འོ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། རོ། འཛམ་བུ་གླིང་མིའི་སྤྱི་ཚོགས་དེ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད་ད། ང་ཚོ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། བྱས་ཙང་དེ་དགོས་ཀྱི་ཡོད་རེད། ད་དགོས་ཡ་ད་ད་ལྟའི་ནི་ད་ལྟའི་ཡིན་བཞིན་པའི་སྤྱི་ཚོགས་དང་དགོས་པའི་སྤྱི་ཚོགས་ནི་བར་དུ་དེ་བར་སྟོང་ཆེན་པོ་ཞེ་པོ་ཅིག་རེད་བ། ཧེ་བག་ཆེན་པོ་ཞེ་པོ་ཅིག་ཤོར་བསྡད་ཤག་ད་དེ་ག་འདྲས་སེ་བྱུང་བ་རེད་ཟེར་ལབ་དུས་སྒང་ལ། བྱས་ཙང་ད་མི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། དེ་ལ་གདོང་ལེན་བྱེད་ཡ་དེ་ག་རེ་རེད་ཟེར་བྱས་ད་སྐུ་མདུན་ནས་ཐུགས་འགན་དང་པོ་དེ་གསུངས་ཡོང་དུས་སྒང་དེ་ཚོ་གསུངས་ཡོང་གི་འདུག་རོ། ང་རང་མཐོང་ཚུལ་ལ་ད་དེ་ཚོ་གྲས་དེ་མར་གསུངས་ཡོང་གི་འདུག་ད་མི་ལ་དཀའ་ངལ་ཆེ་ཤོས་དེ་གོང་དུ། ཁ་ས་མཛད་འགན་དང་པོ་གིས་དེ་གསུངས་ཡོང་གི་ཡོད་རེད། དཀའ་ངལ་ཆེ་ཤོས་དེ་ག་རེ་རེད། དེ་གདོང་ལེན་ག་རེ་བྱེད་དགོས་གསུངས་ཡོང་གི་ཡོད་རེད་ཞུ་ཡིན་པ། ད་དཀའ་ངལ་ཆེ་ཤོས་དེ་སེམས་ཀྱི་དཀའ་ངལ་དེ་རེད་ད། རོ། བསམ་བློའི་དཀའ་ངལ་དེ་རེད། གྲོགས་མེད་ཁེར་རྐྱང་ལྷག་ཡ་དང་། ད་ནང་བཞིན་བྱམས་བརྩེ་གིས་ཕོངས་བསྡད་པ། དྲང་བདེན་གྱིས་ཕོངས་བསྡད་པ། ད་བཟོད་བསྲན་གྱིས་ཕོངས་བསྡད་པ། མ་རབས་ཀྱིས་ཁེངས་བསྡད་པ། འོ་དེ་ཚོ་གྲས་དེ། ང་ཚོའི་ག་ས་སེམས་ཀྱི་དཀའ་ངལ་དེ་རོ། བསམ་བློའི་ནང་ལོགས་ལ་སེམས་པ་འཁྲུགས་བསྡད་ཡ། དེ་སེམས་ཀྱི་དཀའ་ངལ་དེ་ལུས་ཀྱི་དཀའ་ངལ་ལས་ཤུགས་ཆེ་བ་ཡོད་པ་དེ་ད་བཤད་མི་དགོས་པ་རེད། སེམས་པ་སྐྱིད་པོ་ཡོད་ན་ལུས་ལ་དཀའ་ངལ་དཀའ་སྡུག་ག་ཚོད་ཡོད་པ་ཡིན་ན་ཡང་ཁོ་བཟོད་ཐུབ་ཀྱི་འདུག་བ། ང་སྐྱིད་པོ་ཡོད་བསམ་བསམ་དེ་བསྡད་བསྡད་ཀྱི་རེད། ད་ལུས་ཀྱི་མཐུན་རྐྱེན་ག་ཚོད་ཡག་པོ་ཡོད་པ་ཡིན་ན་རེད། བསམ་བློའི་ནང་ལོགས་ལ་མ་སྐྱིད་པ་ཡོད་པ་ཡིན་ན། གསེར་གྱི་ཁང་པ་ནང་ལ་ནད་ཡོད་པ་ཡིན་ན་རེད། སྐྱིད་པོ་མི་འདུག་ཟེར་ལབ་ཀྱི་འདུག་རོ། འགྲོ་སོང་འབེལ་འབེལ་ལྷུག་ལྷུག་ག་ཚོད་སྒུར་སྒུར་བཏང་ཡོད་པ་ཡིན་ན་རེད། སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་ཟེར་ལབ་བསྡད་ཀྱི་འདུག་བྱས་ཙང་། མི་ལ་དཀའ་ངལ་ཆེ་ཤོས་དེ་བསམ་བློའི་དཀའ་ངལ་དེ་རེད། རྡོག་རྡོག་བྱས་ནས་ཞུས་ན་རོ། ཨ་ནི་དེའི་སྒང་ལ་རིམ་པ་གཞན་དག་ཅིག་དེ་མིས་བཟོས་པའི་དཀའ་ངལ་དེ་རེད། ང་རང་ཚོ་མི་གིས་མི་ལ་སྤྲད་པའི་དཀའ་ངལ་དེ་ང་ཚོ་མི་ལ་འཕྲད་པའི་དཀའ་ངལ་གྱི་ནང་དཀའ་ངལ་ཆེ་ཤོས་ཅིག་རེད། སྤྱིར་བཏང་རང་བྱུང་འབྱུང་ཡས་ཀྱི་དཀའ་ངལ་ཡོད་རེད་དེ། རང་བྱུང་འབྱུང་ཡས་ང་ཚོ་ལ་སྤྲད་པའི་དཀའ་ངལ་དང་ང་རང་ཚོ་མི་གིས་མི་ལ་སྤྲད་པའི་དཀའ་ངལ་གཉིས་པོ་བསྡུར་བ་ཡིན་ན་བསྡུར་ཐབས་མེད་པ་རེད། རང་བྱུང་འབྱུང་བ་ཆེན་པོ་དེ་འཁྲུག་བྱས་དམག་ཆེན་གཉིས་པའི་སྐབས་ཀྱི་མི་ཤི་བ་ནང་བཞིན་དེ་འདྲ་ཤི་བ་ག་དུས་བྱུང་ཡོད་རེད། ད་ནང་བཞིན་དམག་ཆེན་དང་པོའི་སྐབས་ལ་གཉིས་པའི་སྐབས་ལ། དམག་ཆེན་གཉིས་པའི་རྗེས་ལ་ཡང་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ཝེ་ཏི་ནམ་གྱི་དམག་འཁྲུག་སྐབས་ཡིན་ན་རེད། ད་དེ་ཁ་ཆེ་ལུང་པ་དེ་འདྲའི་ཁ་ཤས་ལ་ག་དུས་ཡིན་ན་དམག་རྒྱག་བསྡད་ཀྱི་འདུག་བ། དམག་ཆུང་ཆུང་མི་ཆུང་ཅིག་ག་དུས་ཡིན་ན་ཡོད་ཡོད་པ་རེད། རྒྱ་གར་ང་རང་ཚོ་ཡོད་ས་གི་རྒྱ་གར་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ཡང་ས་མཚམས་དུ་བ་ལ་དམག་འཁྲུག་ཆེ་ཆུང་ལ་མ་ལྟོས་པའི་ཅིག་ཡོད་ཡོད་པ་རེད་འདུག་ད་དེ་ཚོ་གི་སྤྱི་ཚོགས་གྲས་དེ་ཧ་ཅང་གི་ཛ་དྲག་རེད། རོ། བྱས་ཙང་དེ་ཡིན་དུས་སྒང་ལ། མི་ཡིས་བཟོས་པའི་དཀའ་ངལ་དེ་ང་ཚོ་ལ་དཀའ་ངལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་རོ། ང་རང་ཚོ་ཡོད་ས་གི་སྤྱི་ཚོགས་སོ་སོ་ཡོད་ས་གི་འཛིན་གྲྭ། ནང་མི་གཅིག་ལ་ཆ་མཚོན་པ་ཡིན་ན་རེད། ནང་མི་ཕན་ཚུན་བར་དུ་ལ་དཀའ་ངལ་དེ་ག་ཚོད་ཡོང་གི་ཡོད་མེད་ད་ཚང་མ་ལ་ཉམས་མྱོང་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་མིས་བཟོས་པའི་དཀའ་ངལ་དེ་ང་ཚོ་ལ་དཀའ་ངལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་དེ་དེ་ནི་གཉིས་པོ་དེ་ལ་གདོང་ལེན་བྱེད་ཡས་ཀྱི་རིམ་པ་དེ། འདི་ནང་ལོགས་གསུངས་ཡོང་གི་རེད། ད་མཛད་འགན་དང་པོ་དེ་ནང་ལོགས། ད་དེ་གཉིས་ལ་གདོང་ལེན་བྱེད་ཡས་དེ་ག་འདྲ་རེད་ཟེར་ན་གཞི་རྩ་ཁོ་རང་རོ། ད་སྐུ་མདུན་གྱིས་སྔ་ཕྱི་བར་གསུམ་དུ་གསུང་ཡས་ཀྱི་བཀའ་སློབ་ཡིན་ན་རེད། སྐུ་མདུན་གྱི་བསམ་བློ་རོ་དགོངས་པ་བཞེས་ཡས་དེ། གཏིང་ཟབ་པོ་ཅིག་དང་། ཆ་ཚང་ངེས་ཅིག་དང་ཞིབ་པོ་ཅིག་གནད་ལ་འཁེལ་པོ་རོ་ཟབ་པོ་ཡོད་བསྡད་པ་ཅིག་ད་རྟོགས་ཐུབ་ན་རེད་ད་རོ། དེ་འདྲ་ཅིག་ད་ཚོར་བསྡད་ཀྱི་འདུག་ག་དུས་ཡིན་ན་དེ་འདྲ་ཅིག་མཇལ་བསྡད་ཀྱི་འདུག་བྱས་ཙང་འདི་ཐད་ཀ་འདི་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ག་རེ་གསུངས་ཡོད་རེད་ཟེར་ན། ཨོ། མིས་བཟོས་པའི་དཀའ་ངལ་ཚང་མ་དང་ང་རང་ཚོ་གི་སེམས་ཀྱི་དཀའ་ངལ་ཆེ་ཤོས་དེ་ག་འདྲས་སེ་བྱུང་མི་འདུག་ག་འདྲས་སེ་སླེབས་བསྡད་འདུག་གསུངས་དུས་སྒང་ལ། ད་འདི་ཐད་ཀ་འདི་ལ་དཀའ་ངལ་ཚང་མ་ཡོང་ཡག་གི་མིས་བཟོས་པའི་དཀའ་ངལ་ཚང་མ་དང་སེམས་འཁྲུག་བསྡད་པའི་དཀའ་ངལ་ཚང་མ་ལོ། མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་དུ་མ་གཏོང་ཡག་མིའི་རིགས་སུ་གྱུར་པ་ཡོངས་རྫོགས་ལ། གཞི་རྩའི་བསམ་བློའི་ནང་ལོགས་ལ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་བསམ་བློའི་ནང་ལོགས་ལ་བྱམས་བརྩེ་གི་ས་བོན་ཅིག་འདུག་རོ། སྤུ་གུ་གི་ལྷན་སྐྱེས་ཀྱི་བསམ་བློ་རེད་ད། ཕར་བསླབ་མི་དགོས་པ་བྱས། རང་བཞིན་ལྷན་སྐྱེས་རང་ཆས་སུ་བརྩེ་བ་བརྩེ་བའི་ས་བོན་ཟེར་ན་རེད། བརྩེ་བ་ཅིག་འདུག་རོ། ད་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་བསམ་བློ་གི་ས་བོན་ཟེར་ན་རེད། དེ་རང་བཞིན་ལྷན་སྐྱེས་ལ་དེ་ཚོ་འདུག་དེ་ཚོ་ཡར་རྒྱས་གཏོང་ཡ་དང་། རོ། མི་གཅིག་གྱུར་གྱི་འདུ་ཤེས། ཚང་མ་ལ་གཅིག་པ་རེད། མིག་ནི་ཨ་མཆོག་ནི་སྣ་གཅིག་ཁ་གཅིག་ཡོད་མཁན་གཅིག་གྱུར་ཡིན་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། བདེ་བ་སྒྲུབ་མཁན་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་བྱེད་མཁན་རོ། ཐབས་ལམ་དེ་སྒྲུབ་བཞིན་པ། བདེ་སྡུག་འདོར་ལེན་བྱེད་མཁན་གཅིག་གྱུར། གཅིག་པ་གཅིག་རྐྱང་ཅིག་དེ་ལ་ངོས་འཛིན་ཡག་པོ་ཞིག་ཐུབ་མི་འདུག་དེ་ཐུབ་དགོས་འདུག་ད་ནང་བཞིན་གྱི་བྱམས་བརྩེ་གི་ས་བོན་དང་ཨ་ནི། ཕྱོགས་ཡོངས་ལ་བསམ་བློ་གཏོང་ཡག་གི་ཤེས་རབ་ཀྱི་ནུས་པ་གོང་དུ་སྤེལ་ཡག་གི་ད་ཤེས་རབ་གོང་དུ་སྤེལ་ཡག་དྲན་པ་གོང་དུ་སྤེལ་ཡག་དེ་འདྲའི་གི་བསམ་བློའི་གི་ནུས་པ་དེ་ཚོ་གྲས་དེ་དར་སྤེལ་གཏོང་ཡག་ལ་འཐུས་ཤོར་ཕྱིན་བཞག་གཞི་རྩའི་གི་རིམ་པ་འདི་སྒང་ལ་འདི་སྣང་མེད་ལ་ཤོར། ད་སློབ་གྲྭ་འགྲོ་ཡ་དང་ལོ་ཡ་ཆེན་པོ་སླེབས་ནས་རྒན་ལགས་ཀྱིས་སློབ་སྦྱོང་སྤྲད་ཡོང་དུས་སྒང་ལ་སློབ་སྦྱོང་སྤྲད་ཡ་ཚང་མ་ལོ་མི་འདྲ་བ་དེ་ཚོ་སྒང་དོ་སྣང་བྱས་ཏེ། སྐད་ཡིག་མི་འདྲ་བ། ལོ་རྒྱུས་མི་འདྲ་བ། རིག་གཞུང་མི་འདྲ་བ། ཆོས་ལུགས་མི་འདྲ་བ། རྒྱལ་ཁབ་མི་འདྲ་བ། ཨོ་དེ་ཚོ་ཤ་སྟག་གཙོ་བོ་ཞིག་ཨ་མཆོག་ལ་བསླབ་བསྡད་དུས་སྒང་ལ། རིམ་པ་གཉིས་པ་དེ་ཚོ་གྲས་དེ་ཧ་ལས་པའི་གལ་ཆེན་པོ་ཅིག་མཐོང་། རིམ་པ་དང་པོ་དེ་ལ་སྣང་མེད་དུ་ཤོར། དངོས་གནས་བྱས་ན་རིམ་པ་དང་པོའི་གནས་སྟངས་དེ་ཡག་པོ་ཅིག་ངོས་འཛིན་ཐུབ། དེ་ཅིག་སོས་པ་བཟོ་འདྲ་ཅིག་ཆགས་པ་ཡིན་ན་དེ་ང་ཚོ་ལ་གལ་ཆེ་ཤོས་ཡིན་པ་དེ་ཚོར་སོང་ན། རྙོག་དྲ་ཡོང་ཡག་གི་གཞི་ཚང་མ་རྡོག་རྩ་རེད་ཟེར་བ་དང་། རོ། མི་གཅིག་གྱུར་རེད་ཟེར་གྱི་རྒྱག་རིན་རྒྱག་མཁན་སུ་ཡོད་རེད། ཡོད་མ་རེད། ང་ནི་གཅིག་པ་གཅིག་རྐྱང་རེད། ད་གཅིག་འཛིང་དགོས་ཟེར་མཁན་སུ་ཡོད་རེད། ཡོད་མ་རེད། ད་ག་དུས་འཛིང་གི་རེད་ཟེར་ན། ང་ནི་ལུང་པ་ཁ་ཁ་རེད་ཤག་སྐད་ཁ་ཁ་རེད་ཤག་ཟེར་བ། བྱས་ཙང་ཨ་ནི་ང་གཉིས་དཔེ་རིག་གཞུང་ཁ་ཁ་རེད་ཤག་ཁྱོད་ང་དང་འདྲ་གི། ངའི་རིག་གཞུང་ཨང་ཀི་དང་པོ་ཡིན། ཁྱོད་དཀྱུས་མ་རེད་ཟེར་འདུག་ཟེར་རྒྱག་རིང་རྒྱག་ཡ་ཚང་མ་ལ་རིམ་པ་གཉིས་པ་དེ་སྒང་ལ་ཡོང་བསྡད་ཤག་ད་དངོས་ཡོད་གནས་ཚུལ་ལ་རིམ་པ་དང་པོའི་གི་གནས་སྟངས་ནི་ང་ཚོ་ལ་གལ་ཆེ་ཤོས་རེད། རིམ་པ་གཉིས་པ་དེ། རིམ་པ་དང་པོ་དེ་གི་ཐབས་ལམ་ཙམ་རེད། ཁོ་གཙོ་བོ་མ་རེད། སྐད་མི་འདྲ་བ་དང་རིག་གཞུང་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་དེ་ཚོ་ཚང་མ་རིམ་པ་དང་པོའི་ཁ་ཐུག་ལ་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། བདེ་བ་སྒྲུབ་མཁན་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་སྒྲུབ་བྱེད་མཁན་ཡང་གཅིག་པ་རེད། དེའི་གི་ཆ་ཤས་ཙམ་རེད་དེ་ཤག་ཟེར་རོ། སྐད་མི་འདྲ་བ་ཚང་མ་ལ་བདེ་བ་སྒྲུབ་ཡག་གི་ཐབས་རེད་མ་གཏོགས་སྐད་ཡིག་བཟོ་ཡག་དེ་ཅིག་བདེ་སྡུག་འདོར་ལེན་བྱེད་ཡག་དང་སོ་སོ་ལ་བདེ་སྐྱིད་མང་དུ་ཅིག་སྒྲུབ་ཐུབ་ཡག་དང་སྡུག་བསྔལ་ཕར་སེལ་ཐུབ་ཡག་གི་ཆེད་དུ་སྐད་ཀྱི་རིག་གཞུང་དང་དེ་རིག་གནས་ཆོས་ལུགས་དེ་ཚོ་བྱུང་རེད་མ་གཏོགས་ཅིག་ཨ་ནི་ཁོ་ག་རྙོག་དྲ་ཐོལ་པ་བཟོ་ཡག་བཟོ་ན་བཟོ་དགོས་ཡག་ཁོ་རང་མེད་ཡ། ཡོང་ཡག་ཁོ་རང་མེད་ཡ། བྱས་ཙང་རིམ་པ་གཉིས་པ་གི་གནས་སྟངས་དེ་ལ་དོ་སྣང་ཆེ་དྲགས་ཤག་ཟེར་བ། ཁ་དོག་མི་འདྲ་བ་རེད། བཟོ་ལྟ་མི་འདྲ་བ་རེད། འོ་རིགས་རྒྱུད་མི་འདྲ་བ་རེད་ཟེར། འོ་འདི་སྒང་ལ་དཔེ་དོ་སྣང་ཆེ་དྲགས་བྱུང་ཤག་བྱས་ཙང་མིས་བཟོས་པའི་དཀའ་ངལ་ཚང་མ་ལོ་གཞི་རྩའི་གནས་སྟངས་འདི་གསལ་པོ་བཟོས་མ་ཐུབ་ཡ་དང་འདི་ཐད་ཀ་ལ་དོ་སྣང་བྱས་ནས་རིམ་པ་དང་པོའི་གི་གནས་སྟངས་དེ་ཚོ་བྲལ་ཏེ་ཡར་ངོ་སྤྲོད་ཡག་པོ་ཅིག་བྱེད་མ་ཐུབ་ཡ་དེ་བྱུང་ཤག་ད་གཞི་རྩ་སེམས་ལ་ཡོད་བསྡད་པའི་བྱམས་བརྩེ་གི་བསམ་བློ་དེ་གོང་འཕེལ་དུ་བཏང་། ང་རང་ཚོ་མི་ཚང་མ་ལ་རང་བཞིན་ལྷན་སྐྱེས་སུ་ཡོད་བསྡད་པའི་ཤེས་རབ་ཀྱི་ནུས་པ། ལེགས་ཉེས་འབྱེད་པའི་ཤེས་རབ་དང་ཕྱོགས་མང་པོ་ཅིག་ལ་ལྟ་ཡག་གི་བློ་དེ་བློ་སྒོ་དེ་ཤེས་ཐུབ་པ་ཡིན་ན། ཨ་ནི་མིས་བཟོས་པའི་དཀའ་ངལ་གྱི་གཞི་རྩའི་གི་རྩ་བ་བཟོ་འདྲ་དེ་འཁྲུན་ཐག་བཅད་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་དེང་སང་གི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་སྲིད་གཞུང་ཡོངས་རྫོགས་དང་དེའི་གི་ད་བཙུགས་བཞག་པ་ཟེར་ན་རེད། སྲིད་གཞུང་ཡོངས་རྫོགས་ཀྱི་ལམ་སྟོན་ལྟ་བུ་བྱས་བྱས་ནས། ཁོ་རང་ཚོ་གི་ད་དབང་སྒྱུར་བྱས་ཟེར་ན་མི་འདུག་གང་ལྟར་སྲིད་གཞུང་ཡོངས་རྫོགས་ཀྱི་འགན་མང་པོ་ཅིག་བཞེས་བྱས་བྱས་ཤེས་རིག་ལས་ཁུངས་དང་ཤེས་ཡོན་གྱི་སྡེ་ཚན་དེ་ཚོ་བཙུགས། སློབ་གྲྭ་མང་པོ་ཅིག་བཙུགས་བཞག་པའི་སློབ་གྲྭ་ད་འཛམ་བུ་གླིང་དུ་ཁྱོན་ཡོངས་ད་གཞུང་གི་འོག་ལ་ཡོད་བསྡད་མཁན་བཟོ་འདྲ་ཤ་སྟག་རེད་བ། ད་གཞུང་གི་འགན་འཁྱེར་ཡོང་དུས་སྒང་ལ་འགན་འཁྱེར་ས་གི་ད་སློབ་གྲྭ་ཡོངས་རྫོགས་ནང་ལོགས་ལ་ག་རེ་བསླབ་ཀྱི་འདུག་ལྟ་དུས་སྒང་ལ་ད། ཆོས་དང་རིག་གཞུང་ད་ཆོས་ལུགས་བསླབ་མཁན་ཧ་ལམ་མང་ཆེ་ཡོད་ཀྱི་མ་རེད། གང་ལྟར་ལོ་རྒྱུས་མི་འདྲ་བ་དང་སྐད་ཡིག་མི་འདྲ་བ་དང་ཚན་རིག་གི་རིག་པ་དང་དེ་ཚོ་བྲིས་ཏེ་བསླབ་བསྡད་ཀྱི་ཡོད་རེད། ཕྱི་དངོས་པོ་ལ་བརྟེན་པའི་རིག་གཞུང་དེ་ཚོ་བྲིས། དངོས་པོ་འཛུགས་སྐྲུན་བྱེད་ཡ་དང་ཨ་ནི་སྤྱི་ཚོགས་ཀྱི་རིག་པ་དང་རེད་བ། སྤྱི་ཚོགས་སའེན་སི་དེ་ཚོ་བྲིས་ཏེ་བསླབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་བསླབ་པ་མ་གཏོགས་པའི་འཛམ་བུ་གླིང་གི་ཤེས་ཡོན་གྱི་ལམ་ལུགས་དེའི་ནང་ལོགས་ལ་བྱམས་བརྩེ་གོང་འཕེལ་དུ་གཏོང་ཡ་དང་ནང་བསམ་བློའི་གི་རིན་ཐང་དེ་ཚོ་བྲིས་ཏེ་གཅིག་གྱུར་གྱི་འདུ་ཤེས་ཟེར། ང་གཉིས་གཅིག་པ་ཡིན་པ་རེད་བ། གནས་སྟངས་གཅིག་པ་ཡིན་བསྡད་པ་ཅིག་ད་ག་ནང་བཞིན་གྱི་བསམ་བློའི་ནང་ལོགས་ལ་ཡོད་བསྡད་པའི་ཅིག་ཤེས་རབ་ཀྱི་ནུས་པ་དང་རྩེ་གཅིག་པའི་ཏིང་ངེ་འཛིན་ནུས་པ། དྲན་པའི་ནུས་པ་དང་ཤེས་བཞིན་གྱི་ནུས་པ་དང་བག་ཡོད་ཀྱི་ནུས་པ་དེ་ཚོ་བྲིས་ཏེ་ནང་བསམ་བློའི་གི་རྒྱུ་ཆ་དེ་ཚོ་བྲིས་ཏེ་གོང་འཕེལ་དུ་གཏོང་ཡ་གི་སློབ་དེབ་དང་སློབ་ཚན་བཟོ་གི་མི་འདུག་རོ། སློབ་གྲྭའི་གི་ལམ་ལུགས་ནང་ལོགས་ལ་དེ་མི་འདུག་ཟེར། དེ་མེད་པའི་རྐྱེན་བྱས་བྱས་ནས་ཨ་ནི་རྙོག་དྲ་བྱུང་བསྡད་པ་ཕྱོགས་གཅིག་ནས་བལྟས་པ་ཡིན་ན་འོ་འདུག་སེ་ཅིག་ཆགས་བསྡད་ཤག་དེ་གསུང་གི་ཡོད། དེ་ཡིན་དུས་སྒང་ལ་སྐུ་མདུན་གྱི་མཛད་འགན་དང་པོ་དེ་གསུང་ཡོང་དུས་སྒང་ལ། ད་ལྟ་ཡོད་བཞིན་པའི་རྒྱལ་སྤྱིའི་གི་ཤེས་ཡོན་ལམ་ལུགས་དེ་འགྱུར་བ་ཅིག་གཏང་དགོས་འདུག་དེ་གསུང་གི་ཡོད་རེད་ད། ད་ལྟའི་བར་དུ་ཚན་རིག་དང་སའེན་སི་དང་ཨང་རྩིས་དང་དེ་ཚོ་གི་རིག་པ་ཡག་པོ་ཡོད་རེད། ད་དེ་གཅིག་པུ་འདང་གི་མི་འདུག་དེ་ཕྱི་དངོས་པོ་འཛུགས་སྐྲུན་བྱས་ཏེ་ཕྱི་དངོས་པོ་དང་འབྲེལ་བ་ཡོད་བསྡད་པའི་རིག་གཞུང་ཤ་སྟག་རེད། ད་ནང་བསམ་བློའི་གི་རིག་གཞུང་བྱམས་བརྩེ་གོང་འཕེལ་དུ་དང་སེམས་སྦྱོང་བརྡར་བྱེད་ཡ་གི་ཤེས་ཡོན་གྱི་སྡེ་ཚན་ཅིག་ཡོད་རེད། དེ་ནང་པའི་གི་རིག་གཞུང་ནང་ལོགས་ལ་ནཱ་ལེནྡྲ་གི་རིག་གཞུང་ནང་ཡོད་བསྡད་པའི་དེ་ཚུར་ལེན་བྱས་དེ་ཤེས་ཡོན་རང་གི་འདུ་ཤེས་ཀྱི་ཐོག་ནས་རེད་བ། ཤེས་བྱའི་རྣམ་གྲངས་རང་ལ་བཞག་བྱས་བྱས་ནས་ཁོ་ཆོས་དད་ཡོད་མེད་དང་དད་པ་ཡོད་མེད་ཀྱི་དེ་འདྲའི་སྐད་ཆ་དགོས་ཀྱི་ཡོད་མ་རེད། ཆོས་དད་ཡོད་མཁན་ཅིག་དགོས་ཀྱི་ཡོད་མ་རེད། ཟེར་དེ་རིག་གཞུང་དེ་ཚུར་བཏོན་བྱས་བྱས་ནས་ནི་ཤེས་ཡོན་གྱི་ལམ་ལུགས་ནང་ལ་བཅུག་དགོས་ཀྱི་འདུག་ཟེར་བྱས་ནས་མཛད་འགན་དང་པོའི་ནང་ལོགས་ལ་འོ་དེ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་ཡོད་བཞིན་པའི་རྒྱལ་སྤྱི་གི་ཤེས་ཡོན་གྱི་སྒྲོམ་གཞི་དེའི་ནང་ལོགས་ལ་ཤེས་ཡོན་གྱི་སྒྲོམ་གཞི་དེ་གང་འདྲ་ཞིག་རེད། ཨ་ནི་ད་ལྟའི་འཛམ་བུ་གླིང་གི་སྤྱི་ཚོགས་དེ་དང་རྒྱལ་ཁབ་ཡོངས་རྫོགས་ཀྱི་ད་སྲིད་གཞུང་གི་རོ་དབུ་ཁྲིད་ནས་བཟུང་སྟེ་གང་ལྟར་ཆབ་སྲིད་ཀྱི་སྒྲོམ་གཞི་དང་ཆབ་སྲིད་ཀྱི་དབུ་ཁྲིད་ཚོའི་གི་རོ་ད་ཆབ་སྲིད་ཀྱི་དབུ་ཁྲིད་ག་ས་ག་ལ་ཡོད་རོ་ད་ཁོ་རང་ཚོ་གི་སྤྱི་ཚོགས་སུ་འདྲ་དེའི་ནང་ལོགས་ལ། རོ། སྒྲོམ་གཞི་དེའི་ནང་ལོགས་ལ་ཡ། ཀློག་དགོས་ཡ་དང་ཁ་སྐོང་བྱེད་དགོས་ཡ་དང་ད་དུང་དོ་སྣང་བྱེད་དགོས་ཡ་དང་ཞེ་དྲག་གི་གལ་ཆེན་པོ་མེད་ཐབས་མེད་བསྡད་པ་དེ་འདུག་གསུང་གི་ཡོད་རེད། ག་རེ་ལབ་དུས་ང་ད་ལྟ་ཡོད་བཞིན་པའི་ཆབ་སྲིད་ཀྱི་སྒྲོམ་གཞི་དང་འཛམ་གླིང་གི་ཤེས་ཡོན་གྱི་སྒྲོམ་གཞི་དེའི་ནང་ལོགས་ལ། སོ་སོ་དབུས་ལ་བཞག་པའི་རོ། རང་དོན་དབུས་ལ་བཞག་པ། རང་དོན་ཟེར་ན་ད་འདི་རེད། ད་སོ་སོ་གཅིག་པུ་གོ་དགོས་གལ་ཡོད་མ་རེད། སོ་སོའི་དོན་དག་སོ་སོ་ནང་གི་དོན་དག་སོ་སོ་ལུང་པའི་དོན་དག་སོ་སོ་རྒྱལ་ཁབ་ཀྱི་དོན་དག་གང་ལྟར་རང་དོན་དབུས་ལ་བཞག་ནས་དེ་ནས་ཅིག་ རོ། དོན་བྱེད་ཡ་ཅིག་དང་རང་དོན་གཡུལ་ལ་བཞག་ནས་ཨ་ནི་གཞི་ནས་ག་རེ་རོ། དར་རྒྱས་གཏོང་དགོས་ཀྱི་ཡོད་པ་ཡིན་ན་རེད། ག་རེ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། གང་ལྟར་སོ་སོ་རང་ཉིད་གཡུལ་ལ་བཞག་ནས་དེ་ལས་ཀ་བྱེད་ཡ་ཅིག་མ་གཏོགས་རོ། བྱེད་ཤེས་ཀྱི་མི་འདུག་ག་རེ་བྱས་པ་ཡིན་ན་རེད། ད་ཤེས་ཡོན་གྱི་ལས་ཀ་བྱས་ན་རེད། དམག་གི་ལས་ཀ་བྱས་ན་རེད། ཚོང་གི་ལས་ཀ་བྱས་ན་སོ་སོ་གཡུལ་ལ་བཞག་པའི་བསམ་བློ་དེ་བྱེད་ཀྱི་འདུག་སོ་སོ་གཡུལ་ལ་བཞག་ཡ་སོ་སོ་རང་དོན་དེ་བྱེད། གཉིས་ནས་ཕྱི་ཡི་མཐུན་རྐྱེན་ཡོད་རེད། ད་སྣ་ཚོགས་པ་ཅིག་ཡོད་རེད། ཕྱི་ཡི་མཐུན་རྐྱེན་འཕྲུལ་ཆས་དང་ལ་སོགས་པ་གནམ་གྲུ་ལ་སོགས་པ་ཁང་པ་ལ་སོགས་པ་ལ་སོགས་པ་སྣ་ཚོགས་ཡོད་རེད། བྱས་ཙང་ཕྱི་ཡི་མཐུན་རྐྱེན་གྱིས་ང་ཚོ་ལ་བདེ་བ་སྤྲད་ཀྱི་ཡོད་པ་དང་ཕྱི་ཡི་མཐུན་རྐྱེན་དེ་གཙོ་བོ་ལ་བཞག་ནས་རོ། དེ་སྒྲུབ་དགོས་པ་དེ་དཔེ་བསྒྲུབ་བྱ་གཙོ་བོ་ལ་བཞག་ནས་ལས་ཀ་བྱེད་སྟངས་དེ་གི་འགྲོ་སྟངས་དེ་མ་གཏོགས་མི་འདུག་ད་ད་དུང་ཡང་གལ་ཆེ་ཤོས་ཅིག་དེ་སོ་སོ་གིས་ག་རེ་འདོད་པ་ཡིན་ན་རེད། སོ་སོ་གིས་གང་འདོད་པ་དེ་བསྒྲུབས་ནས་སྤྱི་ཚོགས་བདེ་སྐྱིད་དང་ལྡན་པ་བྱེད་ཡ་ཅིག་དང་། སོ་སོ་གི་དམིགས་ཡུལ་ག་རེ་བཟུང་ཡོད་པ་ཡིན་དེ་ལ་སླེབས་པར་བྱེད་ཡ་གི་བསམ་བློ་དེ་འདྲ་ཅིག་མ་གཏོགས། རང་གི་འདོད་པ་ཡོད་རོ། འདོད་པ་སྐྱེ་ཡ་ཅིག་ཡོད་རོ། རང་གི་འདོད་པ་ཁོ་རང་རང་ལ་ཚོད་འཛིན་བྱས་ནས་འདོད་པ་ཁོ་རང་ལ་ཨ་ནི་ཚུར་ཁ་ལོག་ནས་བལྟས་བྱས་ནས། འདོད་པ་ཁོ་རང་རང་ལ་ཚུར་ཁ་ལོག་ནས་བལྟས་ནས་འདོད་པ་ལ་ཚོད་འཛིན་བྱས་ནས་བདེ་སྐྱིད་སྒྲུབ་སྟངས་དང་སྤྱི་ཚོགས་དོན་དང་ལྡན་པ་ཅིག་དང་བདེ་སྐྱིད་དང་ལྡན་པ་ཅིག་སྒྲུབ་ཡག་གི་ལམ་ལུགས་དེ་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒྲོམ་གཞི་དེའི་ནང་ལོགས་ཤེས་ཡོན་གྱི་སྒྲོམ་གཞི་དེའི་ནང་ལོགས་མི་འདུག་གསུང་གི་ཡོད་རེད། བྱས་ཙང་དེ་བྱེད་དུས་སྒང་ལ་རོ། འཛམ་བུ་གླིང་སྤྱི་ཡོངས་ཀྱི་སྒྲོམ་གཞི་ག་འདྲ་ཅིག་ལ་བལྟས་པ། ཆབ་སྲིད་ཀྱི་སྒྲོམ་གཞི་ག་འདྲ་ཅིག་ལ་བལྟས་པ་ཡིན་ན་རེད། གང་ཚང་མ་ལ་རང་ཉིད་གཡུལ་ལ་བཞག་པའི་སྒྲོམ་གཞི་ཅིག་ལམ་ལུགས་ཆགས་བསྡད་ཡོད་རེད། ཕྱི་ཡི་དངོས་པོའི་མཐུན་རྐྱེན་དེ་གྱད་གྲས་དེ་དར་རྒྱས་གཏོང་བྱེད་བྱས་ནས་བདེ་སྐྱིད་སྒྲུབ་ཡག་གི་སྒྲུབ་པའི་དེ་འདྲའི་གི་ལམ་ལུགས་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རང་གི་འདོད་པ་དེ་ག་རེ་འདོད་ཀྱི་ཡོད་པ་ཡིན་དེ་སྒྲུབ་ཀྱི་སྒྲུབ་ཀྱི་བྱེད་བྱས་ནས་བདེ་སྐྱིད་དང་ལྡན་པ་བྱེད་ཡག་གི་དེ་འདྲའི་གི་ལམ་ལུགས་ཅིག་མ་གཏོགས་དེ་མ་ཡིན་པའི་ལམ་ལུགས་མི་འདུག་རང་ཉིད་གཡུལ་ལ་མ་བཞག་པ་བྱས་བྱས་ནས་སྤྱི་ཚོགས་གཡུལ་ལ་བཞག་ཡ་དང་གཞན་གཡུལ་ལ་བཞག་ནས་ཨ་ནི་སྤྱི་ཚོགས་བདེ་སྐྱིད་དང་ལྡན་པ་བཟོ་ཡ་གི་བསམ་བློ་དེ་ཁོ་རང་འཁོར་ཤེས་ཀྱི་མི་འདུག་རོ། བྱས་ཙང་དེ་ཡིན་དུས་སྒང་ལ་གཞན་གཡུལ་ལ་བཞག་པའི་ལམ་ལུགས་ཅིག་དང་ཤེས་ཡོན་ཅིག་དར་བ་ཡིན་ན་གཞི་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་ལ་སྤྱི་ཚོགས་མིའི་སྤྱི་ཚོགས་དེ་བདེ་སྐྱིད་ཕུན་སུམ་ཚོགས་པ་བྱམས་བརྩེ་དང་ལྡན་པའི་སྤྱི་ཚོགས་ག་འདྲ་ཅིག་ཡིན་དགོས་ཀྱི་ཡོད་པ་ཡིན་དགོས་ཡག་གི་སྤྱི་ཚོགས་དེ་ཏན་ཏན་ཨ་ནི་སླེབས་ཐུབ་ཀྱི་རེད། འགྲོ་ཐུབ་ཀྱི་རེད། འོ་དེ་གསུང་གི་ཡོད་རེད། གཞན་གཡུལ་ལ་བཞག་པ་ཟེར་རོ། དེ་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་མེད་ན། གཞན་གཡུལ་ལ་བཞག་ཟེར་ལབ་ཡོང་དུས་སྒང་ལ་སྟབས་བདེ་པོ་བྱས་ནས་ཞུས་པ་ཡིན་ན་དེ་རེད། གཞན་གཡུལ་ལ་བཞག་ཡག་གི་རིག་གཞུང་དེ་ད་ནང་པའི་རིག་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། བཞག་དགོས་ཡག་དེ་ག་རེ་ཟེར་ལབ་དུས་རང་ལ་དགོས་ཡག་ཚང་མ་སྤྱི་ཚོགས་དང་གཞན་རྩ་ནས་ཚུར་ཡོང་གི་ཡོད་རེད། ང་རང་ཚོ་ལ་དགོས་ཡག་ཡོད་ཚད་རེད། ད་རང་གི་སྲོག་དང་བཅས་པ། རང་གི་ལུས་དང་བཅས་པ། རང་གི་ལུས་ངག་ཡིད་གསུམ། གཏམ་སྙན་གྲགས་རྒྱུ་ནོར་ལོངས་སྤྱོད་ག་འདྲ་ཅིག་ཡིན་ན་ཚང་མ་ལོ་གཞན་རྩ་ནས་ཚུར་ཡོང་གི་ཡོད་པ་ཡིན་དུས་ཀྱང་གཞན་དེ་རང་ཉིད་ལ་ལྟོས་ཏེ་རང་གི་བདེ་སྐྱིད་ཀྱི་འབྱུང་ཁུངས་ལྟ་བུ་ཆགས་བསྡད་ཡོད་རེད། འབྱུང་ཁུངས་དེ་གཙོ་བོ་ཡག་པོ་ཅིག་བརྩི་འཇོག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། དེ་དཀྱིལ་ལ་བཞག་ཐུབ་ན་བདེ་སྐྱིད་ཀྱི་འབྲས་བུ་དེ་དེ་ནས་ཁོ་ཟག་ཡོང་ཡོང་པ་རེད། ཡོང་ཡོང་པ་རེད། འོ་དེ་གསུང་གི་ཡོད་རེད། བྱས་ཙང་ཐུགས་འགན་དང་པོ་གིས་འོ་དེ་གསུང་གི་འདུག